ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་འདི་གར་ཕེབས་པའི་བྱང་ཨ་རིའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ཨ་ནི་དགེ་འདུན་པ་རྣམ་པས་གཙོས་པའི་ཚོགས་སྐྱིད་ཁག་གི་ཨ་ནི་ཚོགས་གཙོ་ཚོགས་གཞོན་ཚང་མ་ལོ་གཙོས་པའི་མི་མང་ལྷན་རྒྱས་ཚང་མ་ལོ་ལ་ཡ་ངས་སྤྱི་མཐུན་ཚོགས་པའི་ཚབ་བྱས་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེའི་རྗེས་ལ་ང་ཚོ་ད་ལྟ་ས་གནས་ཀྱི་རྒྱུད་སྟོད་ཆོས་ཚོགས་ནས་དགེ་བཤེས་མཆོག་ལྡན་ལགས་ལ་དུས་ཆེན་དང་འབྲེལ་བའི་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། རང་ཅག་བོད་འབངས་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ། འཕགས་མཆོག་འཇིག་རྟེན་མགོན་པོ་མི་ཡི་རྣམ་པར་རོལ་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས། ས་ཡི་གོ་ལ་འདི་ཡི་སྟེང་དུ་སྟོབས་ཆེན་གྱི་རྒྱལ་ཁབ་ཨ་མི་རི་ཀ་གི་ཆེས་མཐོ་ཤོས་ཀྱི་གསེར་གྱི་གཟེངས་རྟགས་2007་ལོ་ཕུལ་བྱས་ནས་ད་རེས་ལོ་ངོ་10་11་འདྲ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་སྐབས་ལ་འདིའི་སྐབས་ལ་ཡར་ལ་ཕེབས་པའི་གི་སྐྱབས་གནས་དགེ་འདུན་གྱི་གདན་དང་ཨ་ནི་བཀུར་འོས་སྤྱི་འཐུས་ཚེ་དབང་རིག་འཛིན་ལགས། དེ་ནས་གཞུང་ཞབས་རྣམ་པ། གཞན་ཡང་རྒྱ་ཆེ་མི་མང་ཚང་མ་ལ་ཡར་ལ་ད་རེས་འདི་གསེར་གྱི་གཟེངས་རྟགས་ཀྱི་ཉིན་མོ་དེ་ལ་ཡར་རྣམ་པ་ཚོ་ཕེབས་པ་ལ་ཡར་ལ་ངའི་སྒེར་གྱི་ངོས་ནས་ཚང་མ་ལ་ཡར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ངེད་ཀྱི་འདི་ནས་མར་བཤད་ཡ་དེ། ད་རེས་དུས་དྲན་འདི་དང་བསྟུན་པའི་སྤྱི་ཚང་སྐད་ཆ་བཤད་ཡ་ཡིན་དུས་སྒང་ལ། དོན་ཚན་འདྲ་བཞི་གི་ཐོག་ལ་ཡར་ལ་འདུག་སེ་བཤད་དགོས་བསམ་པ་འདྲ་ཅིག་ཡོད། འདི་ཡིན་དུས་སྒང་ལ་ཏོག་ཙམ་དུས་ཚོད་རིང་སུ་འགོར་སོང་ན་རྣམ་པ་ཚོ་དགོངས་འགལ་མེད་པ་བྱས། དེ་དངོས་སུ་ནི་གོང་གསལ་དེ་མ་ཞུ་བཞག་ན་མ་གཏོགས་ད་བླ་རྒན་དེ་རྫོགས་ཡ་མེད་པ་ག་རེ་བཤད་དེ་ན་བསམ། ད་ཁོ་བཞི་ཡོད་དུས་སྒང་ལ་ད་གཅིག་རྫོགས་སོང་གཉིས་རྫོགས་སོང་ད་གཅིག་མ་གཏོགས་ཧ་མ་སོང་ཡོང་གི་རེད་བ། ད་དང་པོ་དེ་ལ་ཡ་ལ། ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ལ། ད་ཕྱི་ཡི་རྒྱལ་ཁབ་ཀྱི་རྟགས་མ་དང་པོ་དེ་ཐོག་མ་དེ། 1957་ལོ་ལ་ཡ་ལ། རྒྱ་གར་ད་ལྟ་བན་ད་ར་ཧིན་རྡུ་མཐོ་སློབ་ཀྱི་ནི་འབུམ་རམས་པ་གི་འདུག་བྱས་ནས་ཕྱག་འཁྱེར་དེ་ལག་འཁྱེར་ཟེར་ན་དེ་གནང་བྱས་ནས། དེ་ནས་ད་ལོ་2017་གི་སྤྱི་ཟླ་དགུ་པའི་ཏ་རིག་17་ལ་ཡ་ལ། ཏ་རིག་19་ལ་ཡ་ལ། ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་གྱི་ཞི་བདེའི་གཟེངས་རྟགས་འདུག་སེ་འབུལ་བྱས་ནས། ད་ལྟ་བར་དུ་ལ་ཡ་ལ། འཛམ་གླིང་ས་ཡི་གོ་ལ་འདི་ཡི་སྟེང་དུ་ལ་ཡ་ལ། སྐྱབས་མགོན་རིན་པོ་ཆེ་ལ་ཡ་ལ། གཟེངས་རྟགས་ཆེ་ཕྲ་ཆུང་གསུམ། བསྡོམས་པ་གི་153་ཅིང་། འདི་འདྲ་ཅིག་ནི་གཟེངས་རྟགས་འདུག་ཟེར་ནས་གནང་ཡོད་རེད། གཟེངས་རྟགས་དེ་གི་ནང་ལ་ཡ་ལ། གཟེངས་རྟགས་གནང་མཁན་གྱི་ནང་ལ་ཡ་ལ། སྟོབས་ཆེ་གི་རྒྱལ་ཁབ། ད་ག་ནང་བཞིན་གྱི་ཚད་མཐོ་ཡིན་པའི་དེ་ནི་ཚོགས་པ། ད་ག་ནང་བཞིན་གྱི་མཐོ་སློབ། བྱས་ཙང་འདི་འདྲ་བྱས་ནས་འཛམ་བུ་གླིང་ལ་ཡ་ལ་ཆེས་སྙན་གྲགས་ཆེ་བའི་གཟེངས་རྟགས་ཡོངས་སུ་རྫོགས་པ་དེ་ད་ཕལ་ཆེར་དེ་ནི་ཕུལ་ཚར་བ་ནང་ཚར་བ་འདྲ་ཅིག་འདུག་བྱས་ནས་ཆགས་ཏེ་བཞག་ད་མ་དེ་འདུག་བྱས་བྱུང་རིམ་ལ་མ་ཞིབ་འཇུག་བྱས་ཡོང་དུས་སྒང་ལ་འདུག་བྱས་ཆགས་ཀྱི་འདུག་གཟེངས་རྟགས་153་ལྷག་ཙམ་ནང་ལ་ཡ་ལ། ད་གཟེངས་རྟགས་དེ་མི་འདྲ་མི་འདྲ་བ། ག་རེ་ག་རེ་གནང་འདུག་ཟེར་ན་མཁས་དབང་གི་གཟེངས་རྟགས། དེ་ག་ནང་བཞིན་གྱི་ཞི་བདེ་གི་ད་འཛམ་གླིང་འདི་ཡི་སྟེང་དུ་ལ་ཡ་ལ་ཅིག་རླབས་ཆེན་གྱི་ཞི་བདེ་སྤྲོད་མཁན་མི་འབོར་ས་ཡ་དུང་ཕྱུར་མང་པོ་ལ་ཡ་ལ་སེམས་ཁམས་ལ་ཡ་ལ་འགྱུར་བ་བཏང་ཐུབ་མཁན། དེ་འདྲའི་གི་དེ་ནི་ཞི་བདེ་གི་གཟེངས་རྟགས། དེ་ག་ནང་བཞིན་གྱི་ཅིག་ཤེས་ཡོན་གྱི་ཐོག་ལ་ཡ་ལ་མཐོ་རིམ་སློབ་གྲྭ་དང་འཛམ་བུ་གླིང་གི་ཐོག་ལ་ཡ་ལ་མཁས་དབང་མང་པོ་ཅིག་ལ་ཡ་ལ་ལས་འཆར་ཕུལ་བྱས་ནས། དེ་ཚོ་ལ་ཡ་ལ་རྣམ་དཔྱོད་ལ་ཡ་ལ་ག་རེ་ཟེར་གི་རེད། ད་ཕ་གི་ལ་ཡ་ལ་ བློ་སྐྱེད་གསར་པ་དེ་འདྲའི་གི་གནང་བ་ལ་བརྟེན་ནས་བྱས་ཙང་གཟེངས་རྟགས་མང་པོ་ཅིག་འདུག་སེ་གནང་ཡོད་རེད། བྱས་ཙང་ད་ལྟ་ང་རང་ཚོ་ཕྱི་བལྟས་ཀྱི་ལོགས་ནས་བལྟས་པ་ཡིན་ན། ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ལོ་རྒྱུས་ཀྱི་ནང་ལ་ཡ་ལ་འདུག་བྱས་ནས་ད་ང་རང་ཚོ་བོད་འདི་སྲིད་པ་ཆགས་ནས་ག་ཚོད་བྱུང་ཡོད་མེད་མི་ཤེས་ཏེ། རྒྱལ་པོ་གནམ་རི་བཙན་པོ་ནས་དུས་ད་ལྟ་བར་དུ་ལ་ཡ་ལ་2440་ཁ་གྲངས་ཅིག་ད་འདུག་སེ་བྱས་ནས་ཆགས་ཡོད་རེད། དེའི་ནང་ལ་ཡ་ལ་ང་རང་ཚོ་བོད་གངས་ཅན་གྱི་ནང་ལ་ཡ་ལ་ད་ལྟ་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་ནང་བཞིན་གྱི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་འདྲ། ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན་ན་འདྲ། དེ་ག་ནང་བཞིན་གྱི་ལོ་རྒྱུས་ཀྱི་སྨྲ་བ་ཡིན་ན་འདྲ། གང་གི་སྡེ་ཚན་ཐོག་ལྟ་བ་ཡིན་ན། ད་ལྟ་སྐྱབས་མགོན་སྐུ་ཕྲེང་14་པ་ནང་བཞིན་གྱི་རྩ་བ་ནས་བྱུང་མེད་པ་དེ་འདུག་སེ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཕར་ཕྱི་བལྟས་ལོག་ཕྱི་ལ་ཕར་ལྟ་བ་ཡིན་ན་ས་ཡི་གོ་ལ་འདི་ཡི་སྟེང་དུ་ལ་ཡ་ལ། འཛམ་བུ་གླིང་འདི་ནང་ལ་ཡ་ལ་མི་དུང་ཕྱུར་70་ལྷག་གི་ནང་ལ་ཡ་ལ་དེ་འདྲའི་གི་གཟེངས་རྟགས་ཐོབ་མཁན་དེ་ཞིབ་འཇུག་བྱས་པ་ཡིན་ན་གོང་ས་མཆོག་སྐུ་ཕྲེང་14་པ་ཉག་གཅིག་ཆགས་ཡོད་རེད། བྱས་ཙང་འདི་ཚོ་གི་གཟེངས་རྟགས་འདི་ལ་བརྟེན་ནས། གཟེངས་རྟགས་འདི་བཞེས་པ་ལ་བརྟེན་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་རང་ཚོ་བོད་གངས་ཅན་གྱི་མི་དེ་འཛམ་བུ་གླིང་སྡིངས་ཆ་མཐོ་ཤོས་ཀྱི་ཁ་ལ་ཡ། ཚད་མཐོ་ཤོས་ཀྱི་ལ་ཡ་ལ་ང་སྐྱེས་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་རིག་གཞུང་དེ་ཚད་མཐོ་ཤོས་ཀྱི་ལ་ཡ་སྐྱེས་ཡོད་རེད། སྔ་མ་ཡིན་ན་ང་རང་ཚོ་སྐབས་གཅིག་ལ་ཡ་ད་1960 60་70་ཁ་གྲངས་ནང་ལ་ཡ་ལ་ཕལ་ཆེར་80་ཙམ་ནང་ལ་ཡ་ལ་བོད་པ་ཡིན་ཟེར་ད་ནི་ལབ་མ་ནུས་ཡ། བོད་པའི་གི་སྐད་དང་རིག་གཞུང་ཟེར་ཡ་དེ་མིའི་ངོ་ཚོགས་ལ་རྒྱབ་ན་རྒྱབ་མི་ནུས་པ་གི་དེ་འདྲའི་ཅིག་གི་དུས་སྐབས་ཉག་ཕྲ་པོ་ཅིག་སླེབས་ཡོད་རེད། དེ་རིང་ཁ་སང་ང་ཚོ་ག་རེ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཡིན་ཟེར། ད་ང་ཚོ་བོད་པ་མ་ཡིན་མཁན་མི་རིགས་གཞན་པ་གིས་བོད་པ་ཡིན་ཟེར་དུ་འདུག་བྱས་ནས་འགྲོ་ནས་བོད་པའི་མིང་དེ་ཨ་ར་བཏགས་ནས་བོད་པའི་མིང་ཐོག་ནས་སོ་སོ་སོ་ལ་ཡ་ལ་སྐབས་དུས་ཀྱི་དགོས་མཁོ་ག་རེ་ཡིན་ན་འགྲུབ་ཡ་བྱེད་ཀྱི་འདུག་བྱས་ནས་ཆགས་བསྡད་ཡོད་རེད། ད་ད་ལྟ་ང་རང་ཚོ་གི་སྐད་དེ་ན་བོད་སྐད་དེ་ཚོ་དེ་ན་རིན་ཐང་ཆེན་པོ་ཆགས་ནས་ཕྱི་ཡི་མི་མང་པོ་ཅིག་གིས་དོ་སྣང་སྤྲད། དེ་ལ་ཡ་ལ་འགྲོ་སོང་མང་པོ་བཏང་ནས་སྦྱང་བརྡར་སྤྲད་དགོས་ཡ་གི་དེ་འདྲའི་གི་དུས་ཚོད་ཅིག་ལ་སླེབས་ཡོད་རེད། དེ་ཚོ་ཚང་མ་དེ་ག་རེ་བྱས་ནས་ཆགས་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་འདི་ཡི་ཐོག་ལ་ཡ་ལ་རླབས་ཆེན་གྱི་དགོངས་པ་སྤོ་བྱས་ནས་རླབས་ཆེན་གྱི་བྱས་རྗེས་བཞག་བྱས་ནས་ང་ཚོ་ལ་ད་ལྟ་དེ་བོད་པ་ཟེར་ཡ་དེ་འདུག་བྱས་ནས་མགོ་བཀྱག་ཡོང་ཡ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གཟེངས་རྟགས་དེ་མང་པོ་ཅིག་བཞེས་ཡ་དེ་གི་ང་ཚོ་ལ་ཡ་དགེ་མཚན་དེ་འདུག་སེ་ཐོབ་ཡ་རེད། དེ་ག་ནང་བཞིན་གྱི་ང་ཚོ་གི་བོད་པའི་གི་ནང་ཆོས་དེ་ད་འཛམ་བུ་གླིང་ཡོངས་རྫོགས་གི་ཕལ་ཆེར་ད་ཧ་ལམ་ཚན་རིག་པ་ཚང་མ་གི་ད་ཁ་གཏད་བཅག་ས་ཟེར་ན་མི་འདུག་འགྲན་བསྡུར་བྱེད་ས་ཟེར་ན་མི་འདུག་ཡང་མིན་ན་བློ་སྐྱེད་བྱེད་ས་ཟེར་ན་མི་འདུག་དེ་ནང་པའི་ཆོས་དེ་འདུག་བྱས་ནས་ཆགས་ཡོད་རེད། དེ་ཡང་དེ་འདྲའི་གི་པའི་ཚད་མཐོན་པོ་ལ་ཡ་སྐྱེལ་མཁན་དེ་རྒྱལ་བ་སྐུ་ཕྲེང་14་པའི་སྐུ་ལུས་བསྐྱོན་པའི་ཉག་གཅིག་ལ་བརྟེན་ནས་འདུག་སེ་བྱུང་བསྡད་ཡོད་རེད། དེ་དང་དེ་ཚོ་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་གི་དེ་འདྲའི་གི་གཟེངས་རྟགས་མང་པོ་ཅིག་བཞེས་ཡ་དེ་གི་ང་རང་ཚོ་ལ་ཡ་ལ་ཆོས་དང་རིག་གཞུང་མི་རིགས་དང་བཅས་པ་འདུག་བྱས་ནས་ཨ་ནི་རླབས་ཆེན་གྱི་ནུས་པ་ཐོན་ཡོད་རེད་ཟེར་ཡ་དེ་དེ་བྱས། ད་དེ་ནས་དེ་འདྲ་བྱེད་དུས་སྒང་ལ་ཡ་ལ་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་བྱས་ན་ཤཱཀྱའི་དགེ་སློང་གཅིག་ལ་ཡ་ལ་དེ་འདྲའི་གི་གཟེངས་རྟགས་རྟགས་མ་མང་པོ་དགོས་ཡ་ཡོད་མ་རེད། ཆོས་འཇིག་རྟེན་ཆོས་བརྒྱད་ཀྱི་གྲྭ་ཚང་ངེས་ཀྱི་རེད། ཡིན་ན་ཡང་ག་རེ་བྱས་ནས་དེ་འདྲས་ཀྱི་གཟེངས་རྟགས་མང་པོ་ཅིག་བཞེས་ཀྱི་ཡོད་རེད་ཟེར་དྲི་བ་བཏང་པ་ཡིན་ན། དེ་ང་རང་ཚོ་བོད་མི་ས་ཡ་དྲུག་གི་བདེ་སྡུག་ཆེད་དུ། ང་ཚོ་ཆོས་དང་རིག་གཞུང་དེ་འཛམ་བུ་གླིང་སྡིངས་ཆ་མཐོན་པོ་ཅིག་བྱས་ཡོད་ལ། བྱས་ཙང་འདིའི་ཆེད་དུ་ལ་ཡ་བཞེས་བསྡད་ཡ་ཅིག་མ་གཏོགས། སྐུ་སྒེར་གྱི་ཆ་ནས་བྱས་པ་ཡིན་ན་གཟེངས་རྟགས་དང་དེ་འདྲས་ཀྱི་བསྟོད་ར་དང་བསྔགས་བརྗོད་རྩ་བ་ནས་དགོས་ཡ་ཡོད་མ་རེད། བཞེས་ཀྱི་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་འདུག་སེ་བཞེས་བསྡད་པ་དེ་ང་རང་ཚོ་ཆེ་ཤོས་ཀྱང་ད་ལྟ་ང་རང་ཚོ་གི་ཆེད་དུ། ང་རང་ཚོ་མི་རིགས་ཀྱི་ཆེད་དུ། ང་ཚོ་རིག་གཞུང་གི་ཆེད་དུ། ཨོ་ཡ། ང་ཚོ་མ་འོངས་པ་ལ་ཡ་ལ་བོད་མི་རིགས་དེ་རྩ་བརླག་མི་འགྲོ་ཡ། འཛམ་བུ་གླིང་ལ་ཡ་ལ་གསོན་གནས་ཡོང་ཡ་གི་ཆེད་དུ་ལ་ཡ་ལ་ཁོང་གིས་འདུག་སེ་བྱས་ནས་སྐུ་ལས་བཞེས་ནས་ཚ་གཟེངས་རྟགས་མང་པོ་ཅིག་གནང་བསྡད་ཡ་དེ་འདུག་སེ་རེད་ཟེར་དོ་ནི། ད་དེ་ངོ་སྤྲོད་བཟོ་འདྲ་མ་བཟོ་ན་འདུག་སེ་ཅིག་ཡིན་ཟེར། དེ་འདྲའི་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་དེ་གནང་ཡོང་དུས་སྒང་ལ་ཡ་ལ། རྒྱ་ནག་གུང་ཁྲན་སྲིད་གཞུང་གིས་སྐྱབས་མགོན་རིན་པོ་ཆེ་དེ་འདྲའི་གི་འཛམ་གླིང་འདི་ལ་ཡ་ལ་མཚན་མཐོང་ཆེན་པོ་ཆགས་པ་ཡིན་ན། གུང་ཁྲན་ཏང་གི་རྩ་བའི་སྲིད་ཇུས་དང་ཡོངས་སུ་རྒྱབ་འགལ་ཆགས་ཡོད། ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་འཛམ་གླིང་འདི་ལ་ཡ་ལ་མཚན་སྙན་གྲགས་ཇེ་མཐོར་ཕྱིན་སོང་ན། བོད་ཀྱི་ཆོས་དང་ཆབ་སྲིད་ཚང་མ་དེ་འཛམ་གླིང་འདི་ལ་ཡ་ལ་གསོན་གནས་བྱེད་ཡ་དང་རྒྱུན་གནས་བྱེད་ཡ་ལ་རླབས་ཆེན་གྱི་ནུས་པ་ཆགས་དུས་སྒང་ལ། གུང་ཁྲན་ཏང་གི་དམིགས་ཡུལ་དེ་ག་ ག་རེ་རེད། ང་ཚོ་ཆོས་དང་རིག་གཞུང་མི་རིགས་དང་བཅས་པ་རྩ་མེད་གཏོང་ཡ་དེ་རེད། བྱས་ཙང་འདི་གཏོང་མི་ཐུབ་པ་འཛམ་བུ་གླིང་མི་ཡོངས་རྫོགས་ཀྱི་ཕྱི་གསལ་ནང་གསལ་གསལ་པོ་བྱས་ནས་དོ་སྣང་སྤྲད་དགོས་ཡ་དང་ཧ་གོ་དགོས་ཡ་དང་དེ་ལ་རྒྱབ་སྐྱོར་ད་ལྟ་ང་ཚོ་རྒྱལ་ཁབ་རེད། ཚོགས་པ་རེད། མི་སྒེར་རེད། འདུག་ཅིང་རྒྱབ་སྐྱོར་ཐོབ་བསྡད་པ་དེ་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེ་གི་གཟིགས་སྟངས་འདུག་ཅིང་མང་པོ་ཅིག་གཞིས་བྱས་ནས་དེའི་ནུས་པ་ལ་བརྟེན་ནས་ང་ཚོ་ལ་ཡང་རྒྱབ་སྐྱོར་ཐོབ་བསྡད་པ་རེད། དེ་འདྲ་ཡིན་དུས་གུང་ཁྲན་ཏང་གིས་སྐྱབས་མགོན་རིན་པོ་ཆེ་གི་འཛམ་གླིང་འདི་ཡི་ཐོག་ལ་ཡང་མཚན་མཐོང་བཅག་ཡག་ཆེད་དུ་ལ་ཡང་འགྲོ་སོང་ས་ཡ་མང་པོ་བཏང་། མི་འདྲ་མིན་སྣ་ཚོགས་བཏང་། ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡོད་རེད། ཡིན་ན་ཡང་ད་ལྟ་གུང་ཁྲན་ཏང་ལ་ནུས་པ་ཐོན་ཡོད་རེད་ཟེར་ན་ཐོན་ཡོད་མ་རེད། བྱས་ཙང་འདི་ཚོ་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་ད་ནི་ང་རང་ཚོ་ག་རེ་ཟེར་གི་རེད། ཐུན་མོང་མ་ཡིན་པའི་སྣང་ཞིག་བྱས་ན་འཕགས་པ་སྤྱན་རས་གཟིགས་ང་ཚོ་ཅི་ཡ་ཡོད་རེད་དེ་མིན་པ་བྱས། འགྲོ་བ་མི་གཅིག་ཡིན་པའི་ཆ་ནས། དེ་འདྲའི་གི་ཏོག་ད་ལྟ་དེ་གཟེངས་རྟགས་ཚོ་ཚང་མ་ཕུལ་ཡ་ཚང་མ་ལ་ཡ་ལ་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་རེད་ཟེར་རྩ་བ་ནས་ཕུལ་ཡོད་མ་རེད། བོད་གངས་ཅན་གྱི་ཤཱཀྱའི་དགེ་སློང་ཅིག་གིས་ཨ་ནི་འཛམ་གླིང་འདི་ཡི་ཐོག་ལ་ཡ་ལ་ཨ་ནི་ག་རེ་ག་རེ་བྱེད་ཀྱི་བཞག་ཡོད་མེད་འདི་ཡི་ཐོག་ནས་ཐོབ་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་གང་ལ་གུང་ཁྲན་ཏང་རྒྱལ་ཁབ་ཆེན་པོ་གཅིག་གི་འགྲོ་སོང་དེ་འདྲའི་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་མཚན་གནས་མ་མེད་པ་བཟོ་ཡ་ལ་ཡ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བ་རེད་དེ། དེ་ད་ལྟ་བར་དུ་ཐུབ་ཡོད་མ་རེད། བྱས་ཙང་དེ་ད་ལྟ་ཉེ་བའི་ཆར་ལ་ཡ་ལ་ད་ལྟ་དེ་ཨི་ཊ་ལི་གྲོང་ཁྱེར་གྱི་ཞི་བདེ་གཟེངས་རྟགས་ཕུལ་བའི་སྐབས་ལ་ཡ་ལ་ཨ་ནི་གྲོང་ཁྱེར་སྤྱི་ཁྱབ་འགན་འཛིན་གྱིས་བྱས་ཙང་འཛམ་གླིང་འདིའི་ཐོག་ལ་ཡ་ལ་ཞི་བདེ་གི་དབུ་ཁྲིད་བླ་ན་མེད་པ་དེ་ཨ་ནི་ཁྱོད་རང་རེད་འདུག་ཟེར། དེ་ཡིན་དུས་གང་ལ་ཨ་ནི་ཁྱེད་ལ་གཟེངས་རྟགས་དེ་ཕུལ་བ་ཡིན་ཟེར་དུས་ནི་ལེགས་སྐྱེས་གནང་འདུག་ཟེར། བྱས་ཙང་འདུག་ཟེར། ལེགས་སྐྱེས་ཕུལ་ས་གི་འདུ་ཚོགས་ཀྱི་ནང་ལ་ཡ་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་ལ་གཟེངས་བསྟོད་ཀྱི་གནང་བཞག་མཁན་གྱི་མི་སྣ་དེ་ཚོ་གི་སྐད་ཆ་རེ་རེ་ལ་ཡ་ལ་ང་ཚོ་ཉན་པ་ཡིན་ན། གུང་ཁྲན་ཏང་ལ་ཡ་ལ་མདེའུ་དངོས་གནས་དེ་མེ་མདའ་དེ་བརྒྱབ་འདུག་འབངས་དེ་བརྒྱབ་འདུག་ང་རང་ཚོ་གྲི་ཁུར་འབངས་ཁུར་དུ་འགྲོ་ནས་རྒྱ་གཅིག་ཡ་བསད་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེ་གཟེངས་རྟགས་རེ་རེ་བཞེས་ཡོང་དུས་གུང་ཁྲན་ཏང་ལ་འགུལ་སྐྱོད་རེ་རེ་རྒྱག་གི་ཡོད་རེད། འོ་འདུག་བྱས་ནས་དེ་ང་ཚོ་བོད་མི་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་རྫོགས་ཀྱིས་དེ་ངེས་པར་དུ་གསལ་པོ་བྱས་ནས་ཧ་གོ་དགོས་ཀྱི་འདུག་ད་སྐྱབས་མགོན་རིན་པོ་ཆེ་གཟེངས་རྟགས་གནང་ཤག་དཔེ་ཡག་པོ་རེད་ཟེར་འདུག་ལྟ་བསྡད་བསྡད་པ་ཡིན་ན་དེ་ཙམ་གྱིས་འགྲིག་གི་མ་རེད་བ། གཟེངས་རྟགས་དེ་ག་འདྲ་བྱས་ནས་གནང་ཤག་དེ་ལ་བརྟེན་ནས་ང་ཚོ་ལ་ག་རེ་ཆགས་ཀྱི་འདུག་འདུག་བྱས་ནས་དེ་ཧ་གོ་དགོས་པ་གལ་ཆེན་པོ་རེད། ད་དེ་ནས་དང་པོ་དེ་དེ་བྱས། ད་གཉིས་པ་དེ་ལ་ཡ་ལ། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་འདི་འདྲ་ཅིག་གནང་ཡོང་དུས་གང་ལ། གུང་ཁྲན་ཏང་གིས་སྐྱབས་མགོན་རིན་པོ་ཆེ་འཛམ་གླིང་འདི་མཚན་མཐོང་བཅག་ཡག་གི་ཆེད་དུ་ལ་ཡ་ལ། ད་ཁོ་རང་ཚོ་འགྲོ་སོང་བཏང་མི་གི་ལས་འགུལ་མང་པོ་སྤེལ་ནས་མ་ཐུབ་དུས་གང་ལ། ད་ཐབས་ཤེས་གཉིས་པ་དེ་ག་རེ་བྱས་ཡོད་རེད་ཟེར་ན། དོལ་རྒྱལ་ཚོགས་པ་བེད་སྤྱོད་བཏང་བྱས་ནས། ད་དོལ་རྒྱལ་ཚོགས་པ་དེ་ད་གདོང་པ་དེ་བོད་པ་རེད་འདུག་རེད་བ། དེའི་ངོ་གདོང་དེ་དེ་བལྟས་བྱས་ནས་ཁོག་པོ་ནང་ལ་གུང་ཁྲན་ཏང་འཛུལ་བྱས་ནས། ཨ་ནི་དོལ་རྒྱལ་ཚོགས་པ་གིས་1996ནས་འགོ་བཙུགས་ཏེ། མི་ལོ་20ཙམ་གྱི་རིང་ལ་ཡ། དོལ་རྒྱལ་ཚོགས་པ་འཛམ་བུ་གླིང་འདི་ལ་ཡ་ལ་ཡ། འཁྲབ་དང་མ་འཁྲབ་ཞེ་པོ་འཁྲབ་ཡོད་རེད། དྲ་ལམ་ཐོག་ལ་སྐད་ཆ་བཤད་ན་ཨ་དྲག་ཡིག་རིགས་འདྲ་མི་འདྲ་གི་སྤེལ་ཏེ་དཀྲོག་གཏམ་སྤེལ་ན་ཨ་དྲག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་རེད། དེ་འདྲའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་དེ་ལ་ཡ་ལ་ད་ང་ཚོ་ཕྱི་དེ་ལོག་ནས་མར་ཅིག་བལྟ་བ་ཡིན་ན། དོལ་རྒྱལ་ཚོགས་པ་གི་འཁྲབ་སྟོན་འདི་ཚོ་ཚང་མ་དེ་བདེན་པ་མ་ཡིན་པ། རྫུན་མ་ཡིན་པ། འདི་ཆགས་ཡོད། དེ་ཆགས་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། མི་ལོ་20ཙམ་གྱི་ལ་འཁྲབ་སྟོན་བྱས་པ་དེ་ལ་ཡ་ལ་ཁོང་ཚོ་ལ་ཡ་ལ། འཛམ་གླིང་འདི་ཡི་ཐོག་ལ་ཡ་ལ་རྒྱལ་ཁབ་གཅིག་ཡང་རྒྱབ་སྐྱོར་རག་ཡོད་མ་རེད། ཚོགས་པ་ཚད་ལྡན་གཅིག་ཡང་རྒྱབ་སྐྱོར་རག་ཡོད་མ་རེད། འཛམ་བུ་གླིང་གི་བློ་གཟུ་བོར་གནས་པའི་ཤེས་ཡོན་ཅན་མི་སྣ་སུ་གཅིག་རྒྱབ་སྐྱོར་རག་ཡོད་མ་རེད། དེ་ག་རེ་བྱས་ནས་བསྟན་དགོས་པ་རེད་ཟེར་ན། དོལ་རྒྱལ་ཚོགས་པ་གི་དཀྲོག་གཏམ་དང་ཕྱོགས་ཞེན་བྱས་བསྡད་པ་དེ་གུང་ཁྲན་ཏང་གི་བཀོད་ཇུས་འོག་ལ་ཡ་ལ་ཆ་ཚང་འགྲོ་བསྡད་པ་ཅིག་མི་ཚང་མ་གིས་ཧ་གོ་བསྡད་ཡོད་རེད། བྱས་ཙང་འདི་ལ་བརྟེན་ནས་དོལ་རྒྱལ་ཚོགས་པ་གི་གྲུབ་འབྲས་ཐོན་ཡོད་མ་རེད། སྐད་འབོད་ག་ཚད་རྒྱག་པ་ཡིན་ན་དེ་ཚད་ཀྱི་རྒྱལ་བ་རིན་པོ་ཆེ་ལ་ཡ་ལ་གཟི་བརྗིད་ཆེ་རུ་འགྲོ་ཡ་དང་འཛམ་བུ་གླིང་མི་གི་ག་རེ་ཟེར་གི་རེད། དོ་སྣང་ཆེ་རུ་ཡོང་བ་དང་། འདུག་བྱས་ནས་ཆགས་ཡོད་རེད། ག་རེ་ཟེར་ན་དོལ་རྒྱལ་ཚོགས་པ་གཅིག་ཤེས་སྐྱབས་མགོན་རིན་པོ་ཆེ་ཕྱག་ལས་གནང་སྟངས་འདི་ཉིད་དུ་འདུག་བྱས་ནས་སྡོད་ཡོང་དུས་སྒང་ལ་སྣང་ས་གི་ཁྱད་པར་ཤོར་དགོས་རེད་བ། འོ་འདུག་བྱས་ནས་ད་ལྟ་དོལ་རྒྱལ་ཚོགས་པ་གི་ལོ་20ཙམ་གྱི་ལ་ཡ་ལ་འདུག་སེ་བྱས་ཡོད་རེད་དེ་གྲུབ་འབྲས་ཐོན་ཡོད་མ་རེད་ཟེར། ངས་སྡིངས་ཆ་འདི་ཡི་ཐོག་ནས་སྐད་གསང་མཐོན་པོ་གི་ཐོག་ནས་ལབ་ཐུབ་པ་དང་ཐག་གཅོད་ཐུབ་ཡག་གི་འདུག་སེ་ཡིན། ད་དོལ་རྒྱལ་ཚོགས་པ་གི་ནང་ལ་ཡ་ལ་དབྱིན་ལན་སྐལ་བཟང་རྒྱ་མཚོ་གི་ཆོས་ཚོགས་ཀྱི་མི་སྣ་ཚོ་དེ་ད་མགོ་སེར་རྐྱང་རྐྱང་བྱས་ནས་འདུག་བྱས་ནས་ཁོ་ཚོ་ཞེ་དྲག་གི་དེ་ནས་འགྲོ་སོང་མང་པོ་བཏང་དོ་ནི་ཐབས་ཤེས་འདྲ་མིན་སྣ་ཚོགས་བཏིང་ཡོད་རེད་དེ་ནུས་པ་ཐོན་ཡོད་མ་རེད། ནུས་པ་མ་ཐོན་ནས་ཁོ་ཚོ་ཕྱིར་བསྡུ་བྱས་ཡོད་རེད། ག་རེ་བྱས་ནས་བྱས་པ་རེད་ཟེར་དུས་སྒང་ལ་བྱས་ཙང་ངས་གོང་དུ་བཤད་པ་ནང་བཞིན་ཚད་ལྡན་གྱི་རྒྱལ་ཁབ་དང་མི་སྣ་དང་ཚོགས་པ་དང་སུ་གཅིག་རྒྱབ་སྐྱོར་རག་གི་མེད་པ་ཡིན་དུས་ད་སོ་སོ་འཛམ་བུ་གླིང་གི་མདུན་ལ་ཡ་ལ་དམར་རང་དོན་ནས་རྒྱུག་བསྡད་ཡ་ཅིག་ཆགས་པ་ཡིན་དུས་མགོ་སེར་ར་ཚོ་དུ་སྤྱང་པོ་རེད་བ། ཕར་འདུག་བྱས་ནས་མཚམས་བཞག་བཞག་ད་ད་ལྟ་ང་ཚོ་བོད་པ་ཚོ་དེ་དོལ་རྒྱལ་ཚོགས་པ་བོད་པ་ཚོ་དེ་ཁོང་ཚོ་གར་ཆགས་བསྡད་ཡོད་རེད། ལྟོ་གྲོད་ཁོག་ཆགས་བསྡད་ཡོད་དུས་དེ་མཚམས་འཇོག་བཞག་གི་ཡོད་མ་རེད། ད་ལྟ་རྒྱུག་དེར་ཉེ་ཆར་ད་ལྟ་འཇར་མ་ནི་ལ་ཡ་ལ་འདུག་བྱས་ནས་སླེབས་སོང་བ། ཡིན་ནའང་འདི་ཚོ་བྲིས་ཏེ་ངས་བལྟས་ན་གུང་ཁྲན་ཏང་གི་ཁོང་ཚོ་གི་ལས་འགུལ་གྱི་ནུས་པ་ག་དུས་མ་ཐོན་པ་བྱུང་བའི་ཉིན་མོ་དེ་ལ་ཡ་ལ་དེ་དུས་ལ་ཡ་ལ་འདུག་བྱས་ནས་ཁོ་མཇུག་བསྡུ་འགྲོ་ཡ་ཅིག་རེད་བསམ་གྱི་འདུག་མ་གཏོགས་ཕུགས་བརྟན་པོ་དང་གཞི་རྩ་ཡོད་མཁན་ཅིག་རྩ་བ་ཉིད་ནས་མ་རེད། དེ་གཅིག་རེད། ད་གཉིས་ནི་ཉེ་ལམ་དེ་ནི་དོལ་རྒྱལ་ཚོགས་པ་གི་ད་ལྟ་དེབ་ཅིག་བཏོན་ཡོད་རེད། དགའ་ལྡན་གནམ་ལྕགས་རྡོ་རྗེ་མེ་ཆ་ཟེར་ཡ་ཅིག་དེབ་ཅིག་བཏོན་ཡོད་རེད། ཤོག་གྲངས་འདི་འདུག 864ཟེར་གྱི་འདུག་ད་འདི་ག་རེ་རེད་ཟེར་ན་ད་ཁོ་ཚོ་གི་དྲ་ལམ་དུ་ཚང་མ་ནང་ལ་ཡ་ལ་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་ཡོད་རེད། ག་རེ་ཟེར་ན་འདི་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཀྱི་དོལ་རྒྱལ་ཚོགས་པ་གི་འབྱུང་པོ་དོལ་རྒྱལ་དེ་ཨ་ནི་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱས་ནས་ལུང་རིགས་གསེར་གྱི་ལྡེ་མིག་ཟེར་ཡ་བཏོན་ཡོད་རེད། དེ་དེབ་དེ་ལ་ཡ་ལ་ཤོག་གྲངས་520ཟེར་གྱི་ཡོད་རེད། ད་འདི་ལ་ཡ་ལ་དགག་ལན་ཡིན་ཟེར་དགོས་རེད། དེ་རྒྱལ་བ་རིན་པོ་ཆེ་གིས་ད་ཁྱོད་ཚོ་དགག་ལན་རྒྱག་ཡོད་ན་རྒྱག་ཤོག་ད་འདི་ནི་འདི་ལ་དགག་ལན་དགག་པ་རྒྱག་ཐུབ་པ་ཡིན་ན་ད་ཁྱོད་ཚོ་ཡིན་ཟེར་ལབ་སོང་ན་ད་ཁོ་ཚོ་དགག་པ་རྒྱག་ཡིན་ཟེར་དགོས་རེད། བྱས་ཙང་ངས་འདི་མགོ་ནས་གཞུག་བར་དུ་ལ་ཡ་ལ་རྡོ་རྗེ་མེ་ཆ་ཟེར་ཡ་དེ་མགོ་ནས་གཞུག་བར་དུ་ཡ་ལ་ཞིབ་འཇུག་ཞིབ་ཚགས་པོ་བྱས་ནས་འདུག་ལྟ་ཡོང་དུས་སྒང་ལ་ལུང་རིགས་གསེར་གྱི་ལྡེ་མིག་ལ་ཡ་ལ་དགག་ལན་སྣ་གཅིག་མི་འདུག་རིགས་པ་ལྡན་པ་མི་འདུག་ཁུངས་ལུང་གི་མི་འདུག་བྱས་ཙང་འདི་ཡིན་དུས་སྒང་ལ་དེ་ནང་ལ་ཡ་ལ་གཙོ་བོ་དེ་ག་རེ་རེད། ཟུར་ཟ་དམའ་འབེབས་གཞི་མེད་སྐུར་འདེབས་རྐྱང་རྐྱང་གི་ཤོག་བུ་864བྲིས་བཞག་རེད། འདི་མ་འོངས་པ་ལ་ཡ་ལ་དོལ་རྒྱལ་ཚོགས་པ་ཁོ་རང་ཚོ་མེད་པ་བཟོ་བྱེད་ཀྱི་ཕྱག་ཆས་ཅིག་མ་གཏོགས་འདི་ཁོ་རང་ཚོ་ཁུངས་སྐྱེལ་ཡོད་ཡ་ཅིག་དེབ་ཅིག་རྩ་བ་ནས་རེད་མི་འདུག་དེབ་དེ་ཆ་ཚང་མ་ཀློག་འོང་དུས་སྒང་ལ་དེབ་དེ་རྩོམ་པ་པོ་གི་དེབ་ནང་ཆོས་ཡིན་ན་དེབ་བྲིས་འོང་དུས་སྒང་ལ་རྩོམ་པ་པོ་དེ་གི་གཤིས་ཀ་དང་ཀུན་སློང་དང་ཤེས་ཚད་དང་ཡོངས་རྫོགས་དེ་དེབ་ཀྱི་ནང་ལ་འདུག་དོན་འོང་གི་རེད། ཞིབ་འཇུག་མི་ལ་ཞིབ་འཇུག་བྱེད་གི་མ་རེད། ཁོས་དེབ་དེ་ཆ་ཚང་ཀློག་པ་ཡིན་ན་ཁོ་གཤིས་ཀ་ག་རེ་རེད་ཤག་ཁོ་ལ་ག་རེ་ཟེར་གི་རེད། ཤེས་ཚད་ག་ཚད་འདུག་ཁོ་གི་ཀུན་སློང་དེ་ག་རེ་རེད་ཤག་ཆ་ཚང་དེ་འདུག་དོན་འོང་། ད་ལྟ་འདི་དེབ་བྲིས་མཁན་དེ་ཀུན་སློང་ལ་ཡ་ལ་ཁོང་ཁྲོ་མེ་ལྕེ་འབར་བྱས་ནས། ད་ལྟ་དེབ་ཀྱི་མདུན་ལ་ཡ་ལ་འདུག་བྱས་ནས་ད་ལྟ་སེང་གེ་འདུག་སེ་བྱས་ནས་ཕར་ཁ་གདངས་ངར་དེ་ཞིག་བཞག་ཡ་དེ་ག་རེ་མཚོན་དགོས་རེད། ཁོང་ཁྲོ་མཚོན་དགོས་རེད་བ། ཞེ་སྡང་མཚོན་དགོས་རེད་བ། ད་ལྟ་དེ་གཙོ་བོ་དེ་གཞི་རྩ་ག་རེ་ཡིན་ཟེར་དགོས་རེད། ཆོས་ཡིན་ཟེར་དགོས་རེད་བ། ཆོས་ཡིན་ན་ཨ་ནི་ཞེ་སྡང་དང་ཆོས་གཉིས་དེ་རྦད་དེ་རྒྱབ་འགལ་རེད། རྒྱབ་འགལ་རེད། ཆོས་ཤེས་ཀྱི་ཡོད་ན། བྱས་ཙང་འདི་ཁོ་རང་དེབ་ཀྱི་སྡོམ་པ་ཁོ་རང་ནི་འདི་ང་ཞེ་སྡང་ལངས་ནས་སྐད་ཆ་བཤད་དེ་ཡིན་ཟེར་ཡ་ཅིག་ད་ག་རང་འདི་དོད་དེ་འདུག་དེ་ཡིན་ཙང་ཀུན་སློང་ཐོག་ལ་ཡ་ལ་ཨ་ནི་གཞི་མེད་སྒྲོ་བཏགས་དང་སྐུར་འདེབས་བྱེད་ཡ་རྐྱང་རྐྱང་གི་ཨ་ནི་གཙོ་བོ་དེ་ག་རེ་རེད། དམིགས་ཡུལ་དེ་ག་རེ་ཟིན་འདུག་ཟེར་ན། ང་རང་ཚོ་བོད་པ་ནང་ལ་མགོ་ཚོས་པ་དང་མ་ཚོས་པ། དོ་སྣང་ཡོད་པ་དང་མེད་པ་འདུག་སེ་ཡོད་དུས་སྒང་ལ་འདི་ཚོ་ནང་ལ་མགོ་འཁྲུག་བྱེད་ཀྱི་གནས་སྐབས་རིང་ལ་ད་ཅིག་མགོ་འཁྲུག་ཡ་དང་དེ་འདྲས་ཅིག་ཡོང་ཡ་གི་བཟོ་འདྲ་དམིགས་ཡུལ་ཟིན་བསྡད་ཡ་ཅིག་མ་གཏོགས། ལུང་རིགས་གསེར་གྱི་ལྡེ་མིག་ལ་ཡ་ལ་རེ་རེ་གཉིས། དོན་ཚན་རེ་རེ་གཉིས། འདི་ལ་ཡ་ལ་ཁྱོད་ཚོ་འདི་བཤད་འདུག་འདི་ལ་ཁུངས་སྐྱེལ་འདི་ཡོད། འདི་ལ་སྒྲུབ་བྱེད་རིགས་པ་འདི་ཡོད་ཟེར་དོ་ནི་འདུག་ཅེས་བློ་གཟུ་བོར་གནས་པའི་འཛམ་བུ་གླིང་གི་མཁས་པ་སུ་འདྲ་ཅིག་བལྟ་བ་ཡིན་ན། དེ་དངོས་ཡོད་འདུག་ཨ་བསམ་བསམ་ཅིག་གི་འདུག་ཟེར་ནས་དགོས་རེད་དེ་དེ་མི་འདུག་བྱས་ཙང་འདི་ཡིན་དུས་སྒང་ལ་ད་ལྟ་ཁོ་རང་ཚོ་གི་དེ་རྡོ་རྗེ་གནང་རྡོ་རྗེ་ག་རེ་ན་མེ་ཆ་ཟེར་ཡ་དེ་ད་ཞེ་པོ་ཅིག་གི་རྩེ་བཏོན་ནས་རིགས་པ་བསྒྲུགས་ནས་ཞེ་པོ་ཅིག་བཤད་བཞག་ཡོད་ཟེར་དུ་འདུག་ག་དེ་ཁྱབ་བསྒྲགས་བྱས་སོང་ང་། བྱས་ཙང་འདི་འདྲའི་ཅིག་མ་གཏོགས་བཤད་ཡ་མེད་པ་ཡིན་ན། ཨ་ནི་དོལ་རྒྱལ་ལ་ཡ་ལ་ཁུངས་ལུང་རྩ་བ་ནས་མི་འདུག་གཉིས་ནི་ད་ལྟ་དེབ་དེ་གི་ནང་ལ་ཡ་ལ་ཚིག་བེད་སྤྱོད་གཏོང་ཡ་མང་ཆེ་བ་ཅིག་ག་རེ་བཏང་འདུག་ཡོད་རེད་ཟེར་ན། དགེ་ལུགས་ཁ་ཡ། རྐྱང་རྐྱང་ཅིག་བྲིས་འདུག་དགེ་ལུགས་ད་ལྟ་དེ་ཁ་གཡར་ནས་ལུང་རིགས་གསེར་གྱི་ལྡེ་མིག་དེ་དགེ་ལུགས་པ་ཁ་གཡར་ནས་འདུག་ཟེར་ནས་བྲིས་ཤག་རེད་ཟེར། ད་དེ་ཚིག་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཡོད། ད་དེ་ལ་བསམ་བློ་བཏང་དུས། དགེ་ལུགས་པ་དངོས་གནས་དེ་སུ་རེད། གདན་ས་སེ་འབྲས་དགའ་གསུམ། རྒྱུད་གྲྭ་སྟོད་སྨད། བཀྲ་ཤིས་ལྷུན་པོ། ད་རི་བོ་དགེ་ལུགས་པ་གི་བསྟན་པ་མཛད་མཁན་གྱི་ལྟེ་གནས་དེ་དེ་རེད། འཇམ་མགོན་བླ་མའི་ཙོང་ཁ་པ་ཆེན་པོའི་གི་གཞུང་པོ་ཏི་18ལ་ཡ་ལ་སློབ་གཉེར་བྱེད་མཁན་ཉམས་ལེན་བྱེད་མཁན་ཡོངས་སུ་རྫོགས་པ་དེ་དེ་རེད། ཨ་ནི་འདི་དགེ་ལུགས་ཁ་ཡ་ཆགས་ཀྱི་ཡོད་ན། ཨ་ནི་དགེ་ལུགས་དངོས་གནས་དེ་སུ་ཆགས་དགོས་རེད་ད། འབྱུང་པོ་དོལ་རྒྱལ་བསྟེན་མཁན་དེ་དགེ་ལུགས་དངོས་གནས་ཆགས། འཇམ་མགོན་བླ་མའི་ཙོང་ཁ་པ་གི་ཆེན་པོའི་གི་གཞུང་ཆེན་པོ་ཏི་ལྔ་དེ་རིམ་པ་བྱས་ནས་སློབ་གཉེར་མཐར་ཕྱིན་བྱས་ནས་བྱེད་མཁན་དང་། དེ་ལ་ཡ་ལ་ཨ་ནི་དགེ་ལུགས་ཁ་ཡ་ཆགས་པ་ཡིན་ན་སྐད་ཆ་ཁོ་རང་ལྟ་དང་། གཏམ་ཨ་ཕས་བཤད་ཀྱི་ཨ་མས་བཤད་ཟེར་ཡ་ཅིག་ཡོད་པ་དེ་ནང་བཞིན་དུ་འདུག་བྱས་ནས་བཤད་བསྡད་པ་ཅིག་ཆགས་བསྡད་ཤག་འོ་དེ་ངས་ད་རེས་དེ་ཞུ་ཡ་གཅིག་ཡིན། བྱས་ཙང་ངས་ད་རེས་དེ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ད་དེ་རིང་ཁ་སང་འདུག་སེ་མ་བཤད་བཞག་པ་ཡིན་ན། ཨ་ནི་བོད་ཕྱི་ནང་གཉིས་ལ་འདུག་སེ་བྱས་ནས་ཁྱབ་འགྲོ་གི་རེད་བ། ཁྱབ་ཡོང་དུས་སྒང་ལ་ངས་འདི་ཡི་ཆེད་མངགས་ཀྱི་ཆེད་དུ་ཟིན་ནས་འདུག་སེ་བྱས་ནས་ལབ་ཡ་དེ་ཡིན། ད་ལྟ་ན་ངས་དེ་གཅིག་ལབ་ཡ་ལ་ཡ་ལ། སྔ་མ་ད་ལྟ་དབྱིན་ལན་སྐལ་བཟང་གི་ཆོས་ཚོགས་ཀྱི་ད་ལྟ་མགོ་སེར་ར་ཚོ་དེ་གི་ད་སྐད་འབོད་རྒྱག་ཞེ་དྲག་རྒྱུག་དུས། ད་ང་ཚོ་གོ་བསྡུར་བྱས་ནས་མ་རེད། ད་ཁོ་ཚོ་གི་གདོང་པ་སྒང་ལ་ཕར་ཅིག་མཛུབ་བཙུགས་འདུག་གདོང་པ་མི་སུ་འདྲ་ཅིག་ཡིན་ན་སོ་སོ་གདོང་པ་གི་མཛུབ་བཙུགས་དུས་སྒང་ལ་གཞི་ནས་ཧ་གོ་ངེས་ཀྱི་རེད་བ། མི་གདོང་པ་སྒང་ལ་མཛུབ་ག་ཚོད་བཙུགས་ན་ཚོར་བ་མེད་འགྲོ་དེ་འདྲ་ཡོད་རེད་བ། སོ་སོ་གདོང་པ་སྒང་ལ་ཐུག་བྱས་འུར་ཤོད་ན་སྐད་རྒྱབ་བསྡད་ཡོད་རེད་བ། དེ་ཡིན་དུས་ཁོ་ཚོ་གདོང་པ་ལ་ཕར་མཛུབ་བཙུགས་འདུག་ཟེར་དུས་ང་ཚོ་འཛམ་གླིང་སྟེང་ནས་བདེན་དོན་དང་བླངས་ཚོགས་པའི་གི་ལས་འགུལ་གྱི་ཐོག་ནས་དབྱིན་ལན་ལ་ཡ་ལ་ད་ལྟ་དོལ་རྒྱལ་ཚོགས་པ་གི་ཆོས་ཚོགས་ཆེ་ཁག་འགའ་ཤས་ཅིག་གི་ཚོགས་པ་ཚོགས་ཡོང་དུས་སྒང་ལ་འགྲོ་ནས་སྐད་བརྒྱབ། ཨ་ནི་དེ་ཁོ་རང་ཚོ་གི་ག་རེ་ག་རེ་བྱས་ཡོད་མེད་ཡིག་ཆ་ཡོངས་རྫོགས་དུ་གཡས་གཡོན་ཚང་མ་བཀྲམ། དེ་ཆོས་ཚོགས་ནས་ཡོང་མཁན་མི་ཚང་མ་བཀྲམ་དུས། ཞེ་ཐག་ཆོད་འུ་འདུག་བ། རྗེས་མ་སླེབས་འུ་འདུག་པ་བྲོས་སྒོ་རྒྱབ་བྱས་འུ་འདུག་བ། བྱས་ཙང་འདི་འདྲའི་གི་རྐྱེན་གཅིག་ལ་བརྟེན་ནས་ཁོ་ཚོ་མཚམས་འཇོག་བཞག་དགོས། རྐྱེན་མང་པོ་ཡོད་རེད། དེ་ནས་རྐྱེན་གཅིག་འདུག་ཆགས་དགོས། ད་ད་ལྟ་བོད་པ་དོལ་རྒྱལ་བསྟེན་མཁན་ཚོ་གི་ཞེ་དྲག་ཞེ་དྲག་གི་ད་རྒྱུག་ཤར་གློད་བསྡད་པ་ཡིན་ན་ཉི་མ་གཅིག་ལ་ཡ་ལ། ད་ལྟ་བྱང་ཨ་རི་དང་ནིའུ་ཡོ་རོབ་ལ་ཡ་ལ་དོལ་རྒྱལ་ཚོགས་པ་ཆོས་ཚོགས་ཚོ་གི་ཨ་ནི་ཚོགས་པ་ཚོགས་ཡོང་དུས་ག་ལ་དེའི་མདུན་ལ་ང་ཚོ་འགྲོ་བྱས་ནས་ཨ་ནི་གདོང་པ་མགོ་ལ་མཛུབ་བཙུགས་ནས་ཡིག་ཆ་དྲངས། ཁོ་རང་ཚོ་མི་སེར་ཁྲག་སྦྱོར་གྱི་ལས་ཀ་ག་རེ་བྱས་ཡོད། གུང་ཁྲན་ཏང་གི་ལྐོག་དངུལ་སྤྲད་པའི་གི་བྱ་བཞག་ག་རེ་བྱས་ཡོད་ཚང་མ་དེ་ཡིག་རིགས་འདྲ་མིན་ཐོག་ཕབ་བྱས་ནས་ཨ་ནི་ཆོས་ཚོགས་དེ་ནང་ཡོང་མཁན་གྱི་མི་མང་ཡོངས་རྫོགས་མདུན་ལ་ཡ་སྒོ་རྩ་བསྡད་ནས་འདུག་བྱས་ནས་སྤྲད་ཡག་གི་ལས་འགུལ་སྤེལ་དགོས་ཡག་གི། མ་འོངས་པ་ལ་ཡ་ལ་དོལ་རྒྱལ་ཚོགས་པ་མཚམས་འཇོག་མ་བཞག་པ་ཡིན་ན་དེ་འདྲས་ཅིག་བྱེད་དགོས་ཡ་ཡ་ཏན་ཏན་ག་རེ་ཟེར་རེད། ང་ཚོ་གིས་བྱེད་ཐུབ་ཀྱི་རེད། བྱས་ཙང་ངས་དེ་ཁོ་རང་ཚོ་ད་ལྟ་ཡ་དེ་དེ་འདྲས་ཅིག་བྱས་བསྡད་པ་ཡིན་ན་མ་འོངས་པ་ཡ་ང་ཚོ་གིས་དེ་ལ་དཔག་པའི་ལས་ཀ་ཅིག་འདུག་ཅིག་བྱེད་དགོས་བྱེད་ཡ་གི་ཁེལ་གི་རེད་ཟེར་ཡ་གི་འདུག་ཞུ་ཡ་གཅིག་ཡིན། ད་གསུམ་པ་དེ་ལ་ཡ་ལ་ངས་འབོད་སྐུལ་ཅིག་ཞུ་ཡ་ཡོད། ག་རེ་རེད་ཟེར་ན་འབོད་སྐུལ་དེ་ག་རེ་ཟེར་ན། ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ལ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད། སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་ཡོད། སྐྱབས་མགོན་རིན་པོ་ཆེ་བཀའ་བརྩི་གི་ཡིན་ཟེར་མཁན་མང་པོ་ཅིག་གིས་ག་རེ་བྱེད་སྡོད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་མདུན་ལ་འགྲོ་སྐུར་པ་རྒྱག་རྒྱུ་ར་ད་སྐུར་པ་ཚང་མ་དེ་དྲ་ལམ་ནང་མར་བཀྲམ། ཨ་ནི་གཅིག་དེ་རིགས་གཅིག་གིས་དེ་ངོམ་སོ་བྱས། རིགས་གཅིག་གིས་རང་དང་སྒེར་དང་ལྟ་བ་མི་མཐུན་པ་དང་ལངས་ཕྱོགས་མི་མཐུན་པ་དེ་ཚོ་ལ་ཡ་ལ་གནོན་ཤུགས་སྤྲད་ཡ་ལ་བེད་སྤྱོད་བཏང་འདུག་བྱས་འུ་འདུག་དེ་དངོས་གནས་དྲང་གནས་ང་འདྲ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་དང་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མཁན་ཕྱིན་པ་ཡིན་ན་དེ་རྩ་བ་ཉིད་ནས་གནང་རྒྱུ་བ་མ་རེད། དེ་རྩ་བ་ཉིད་ནས་མ་གནང་རོགས་གནང་། དེ་ལ་བརྟེན་ནས་དེ་འདྲ་བྱས་པ་ལ་བརྟེན་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ཨ་ནི་མི་ཀླད་མེད་མང་པོ་ཅིག་ཟིང་རྒྱག་གི་འདུག་བ། ཨ་ནི་ལྟ་དང་དེ་ཚོ་འོག་ལ་མ་ཆད་འདྲ་མིན་སྣ་ཚོགས་བསྐྱངས་འདུག་བ། དེ་ཚོ་ལ་ལྟ་དང་། དེ་འདྲ་བྱས་པ་དེ་གིས་སོ་སོ་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་ཡོད་མཁན་ཅིག་དང་དད་པ་ཡོད་མཁན་ཅིག་ཕྱག་ལས་དེ་འདྲ་ཅིག་གནང་ན་འགྲིག་གི་འདུག་བས། སྐྱབས་མགོན་རིན་པོ་ཆེ་ཚེ་གོང་མཐོར་གཏང་དགོས་འདུག་བས། ཚད་ཤིག་ཆགས་ཀྱི་འདུག་དེ་ཡིན་གཅིག་མིན་གཅིག་བསམ་བློ་གཟབ་གཟབ་བཏང་ནས་དེ་འདྲ་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་མཇལ་གི་རེད། བཀོད་པ་སྒྲོལ། སོ་སོ་མི་ཚེ་ནང་ལ་གོ་སྐབས་རེད། དེ་སྒྲོལ་ནས་སོ་སོ་མི་ཚེ་ནང་ལ་དད་པ་བྱས། མཆོད་བཤམས་ནང་བཞག་བྱེད་ཡ་རེད་མ་གཏོགས་འདི་དྲ་ལམ་ནང་ལ་བཀྲམ་ཡ་དང་ངོ་སོ་རྒྱག་ཡ་དང་གཅིག་གཅིག་ལ་གནོན་ཤུགས་སྤྲད་ཡ་གི་བེད་སྤྱོད་ལ་བཏང་བ་ཡིན་ན། ཆོས་ཕྱོགས་ནས་བལྟ་བ་ཡིན་ན་ཧ་ཅང་གི་སྡིག་པ་ཚབས་ཆེ། ཆབ་སྲིད་ཀྱི་ཐོག་ལྟ་བ་ཡིན་ན་ང་རང་ཚོ་མི་རིགས་དེ་དེ་ལ་རྙོག་དྲ་བཟོ་ཡ་གི་རྐྱེན་འགྱུར་འགྲོ་ཡ། དེ་འདྲ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མ་སོང་བ། རྒྱལ་བ་རིན་པོ་ཆེ་དད་པ་དེ་ག་འདྲ་ཆགས་སོང་། ཡིད་ཆེས་དེ་ག་འདྲ་ཆགས་སོང་། དེ་རྣམ་པ་ཚོ་རྩ་བ་ཉིད་ནས་དེ་འདྲ་གི་མ་གནང་རོགས་བྱོས་ཟེར་དོ་ནི་ངས་འབོད་སྐུལ་ཞུ་ཡ་དེ་ཡིན། ད་ད་ལྟ་དེ་བཞི་པ་དེ་ལ་ཡ་ལ་དོགས་ཟོན་བྱ་དགོས་ཡ་ཅིག་འདུག་ང་ཚོ་ལ་ག་རེ་དོགས་ཟོན་བྱ་དགོས་ཡ་འདུག་ཟེར་ན། གུང་ཁྲན་ཏང་གི་ཕན་ཆད་2014་དེ་པ་ཟེར་ནི་ཡིན། ད་ཁོ་ཚོ་གི་འཐབ་ཕྱོགས་གཅིག་གྱུར་གྱི་འཆར་གཞི་ཅིག་བཏིང་བྱས་ནས། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ལ་ད་སྐད་འཕྲིན་ཁག་རེད། དྲ་ལམ་ཁག་རེད། ངོ་དེབ་དང་། དེ་འདྲ་ནང་ལ་ཡ་ལ་ཨ་ནི་འཛུལ་བྱས་ནས་ཨ་ནི་ཆོལ་ཁ་དང་ཆོལ་ཁ་བར་དུ་དཀྲུག་ཡ། ཆོས་ལུགས་དང་ཆོས་ལུགས་བར་དཀྲུག་ཡ། གཞུང་དང་མི་མང་དཀྲུག་ཡ། ང་རང་ཚོ་གི་མཐོ་རིམ་མི་སྣ་ཚོ་དེ་ང་རང་ཚོ་མི་མང་གི་ཡིད་ཆེས་བརླག་ཡ། མཐོང་མེད་པ་བཟོ་ཡ། འདུག་བྱས་ནས་ལས་འགུལ་སྤེལ་ཡ་གྱི་འཆར་གཞི་དུ་བཏིང་ཡོད་རེད། བཏིང་ནས་དེ་གུང་ཁྲན་ཏང་གི་ད་ལྟ་བར་དུ་ད་2017་བར་དུ་ལ་འདུག་སེ་བྱས་ནས་ལག་ལེན་བསྟར་ནས་འགྲོ་བསྡད་ཡོད་རེད། དེ་རྣམ་པ་ཚོ་ཚང་མ་གི་ངེས་པར་དུ་ཧ་གོ་དགོས་རེད། ད་དེ་རིང་ཁ་སང་ག་རེ་ཆགས་འདུག་གོ་རེད། དྲ་ལམ་ཚོ་ནང་ལ། ཁམས་པའི་ཞེན་ཁོག་ཡིན་མདོག་མདོག་བྱས་ནས་ཁམས་པའི་ནང་ནས་ཚེ་སྐྱོ་ཞིག་ཁམས་པའི་ཞེན་ཁོག་བཤད་བྱས་ནས་ཆོལ་ཁ་གི་དཀྲུག་ཤིང་རྒྱག་ཡ་ལ་ཡ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས། དབུས་གཙང་གི་ཞེན་ཁོག་ཡིན་ཟེར་ནས་དེ་ནི་དྲ་ལམ་ནང་ལ་ཡ་ལ་གང་བྱུང་མང་བྱུང་བྱས། ཨ་མདོ་གི་ཞེན་ཁོག་ཡིན་ཟེར་དོ་ནི་དེ་འདྲའི་གི་མིང་བེད་སྤྱོད་བཏང་བྱས་ནི། ད་ང་རང་ཚོ་ཆོལ་ཁ་ནང་ཁུལ་ལ་ཡ་ལ་བརྡབ་གསིག་འགྲོ་ཡ་ལ་ཡ། ལས་འགུལ་མང་པོ་སྤེལ་ཡོང་གི་འདུག་ལས་འགུལ་སྤེལ་མཁན་མི་འདི་ཚོ་ལ་ངས་དོགས་ཟོན་བྱེད་དགོས་རེད། དེ་དངོས་གནས་ཁམས་པའི་ཞེན་ཁོག་ཅིག་རེད་གི་འདུག་གས། དབུས་གཙང་ཞེན་ཁོག་ཅིག་རེད་གི་འདུག་གས། ཨ་མདོ་ཞེན་ཁོག་ཅིག་རེད་གི་འདུག་གས། གལ་སྲིད་འདི་ཚོ་གི་ཞེན་ཁོག་བྱེད་ཡ་འདི་ཚོ་གི་ལམ་ཁ་ལ་འགྲོ་ན། ང་རང་ཚོ་ག་རེ་ཆགས་གི་འདུག་ང་ཚོ་དེ་འདྲ་59་གི་གོང་ལ་ཡ་ལ། གུང་ཁྲན་ཏང་གིས་བོད་ལ་ཡ་ལ་བཙན་འཛུལ་བྱས་པའི་སྐབས་ལ་ཡ་ལ། རྩམ་པ་ཟ་ས་ལ་ཡ་ལ་རྒྱུག་སྡུག་གཅིག་པ་བྱས་ཡོད་རེད། མ་ཎི་འདོན་ས་ལ་ཡ་ལ་རྒྱུག་སྡུག་གཅིག་པ་བྱས་ཡོད་རེད་མ་གཏོགས་ཆོས་ལུགས་ཁྱད་པར་ཁྲིད་ཡོད་མ་རེད། ཆོལ་ཁ་ཁྱད་པར་ཁྲིད་ཡོད་མ་རེད། དེ་ང་ཚོ་ངེས་པར་དུ་དྲན་དགོས་རེད། དེ་ང་ཚོ་ཤེས་དགོས་རེད། ད་ད་ལྟ་ང་ཚོ་ཆོལ་ཁ་གི་ཞེན་ཁོག་བཤད་བྱས་ནི་ཕུ་དཀྲུག་མདའ་དཀྲུག་བྱས་པ་ཡིན་ན་གྱོང་གུན་སུ་ལ་ཕོག་གི་འདུག་ཁེ་སུ་ལ་རག་གི་འདུག་དེ་ང་ཚོ་ལྟ་ཤེས་དགོས་རེད་དེ། ད་ལྷག་པར་དུ་ང་ཚོ་བོད་ཕྱི་ལོགས་ལ་ཡོད་མཁན་ཚོ་མཐོང་རྒྱ་ཆེན་པོ་དང་ཤེས་ཡོན་གང་ལ་གང་འཚམ་ཡོད་ཟེར་མཁན་རེད་བ། ཡོད་པ་ཡིན་ནང་བཞིན་དེ་ལ་དཔག་པའི་གི་ང་ཚོ་བསམ་བློ་བཏང་ཤེས་དགོས་རེད་བ། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་དེ་རིང་ཁ་སང་འདུག་སེ་དྲ་ལམ་ནང་ལ་ཡ་ལ་འདུག་སེ་བྱས་དེ་ཁེ་ཁམས་པ་ཅིག་གིས་དེ་འདྲས་སེ་མང་པོ་བྱེད་དགོས་དུས་ན་ཐེངས་གཅིག་བྱས་པ་དེ་ཡིན་ཆགས་བྱས་མི་སུ་ཡིན་ན་ཚོར་བ་སླེབས་ཀྱི་རེད། ཐེངས་གཉིས་ཡིན་ཆགས་བྱས་ཐེངས་གསུམ་ཡིན་ཆགས་བྱས་ད་རྟག་པར་རེ་ཞིག་དེ་འདྲ་བྱེད་དུས་སྒང་ལ་ཏན་ཏན་དེ་ལ་ལས་ཀ་ཅིག་ཡོད་རེད། དེ་ལ་དམིགས་ཡུལ་ཅིག་ཡོད་རེད། དེ་ངས་བལྟས་ན་དེ་ཁམས་པའི་ཞེན་ཁོག་རྩ་བ་ནས་མ་རེད། དབུས་གཙང་ཞེན་ཁོག་རྩ་བ་ནས་མ་རེད། མདོ་སྨད་ཞེན་ཁོག་རྩ་བ་ནས་མ་རེད། དེའི་མིང་འཁུར་བྱས་ནས་ང་རང་ཚོ་ནང་ཁུལ་ལ་ཐུག་པ་བསྐུལ་ཡག་གི་ཁོ་ལས་ཀ་དེ་རེད། ལས་ཀ་དེ་སྤྲད་གི་ཡོད་པ་དེ་ངས་ད་ལྟ་གོང་ལ་བཤད་པ་ནང་བཞིན་འཐབ་ཕྱོགས་གཅིག་གྱུར་གྱི་ལས་འགུལ་དེ་སྤེལ་གི་ཡོད་རེད། ལས་འགུལ་དེ་སྤེལ་ཡག་ལ་ཡ་ལ་རྒྱ་གི་གདོང་བསྟན་ནས་ལས་འགུལ་དེ་སྤེལ་གི་ཡོད་མ་རེད་ད། རྒྱ་མིའི་མིང་འཁུར་མཁན་ཚོ་དང་རྒྱ་མིའི་གདོང་པ་བསྟན་འོང་མཁན་ཞིག་གིས་དེ་བྱེད་གི་ཡོད་མ་རེད་ད། དེ་ང་རང་ཚོ་བོད་པ་མི་ལ་ཡ་ལ་ལས་ཀ་དེ་སྤྲད་འོང་གི་ཡོད་རེད། བྱས་ཙང་འདི་ཚོ་གི་ལ་ཡ་ལ་ང་ཚོ་བོད་ཕྱི་ནང་གཉིས་ལ་བསྡད་མཁན་གྱི་མི་མང་ཚང་མ་གི་དེ་འདྲའི་གི་བྱེད་པའི་སྐབས་ལ་ཡ་ལ་བྱེད་མཁན་མི་དེ་ལ་དོགས་ཟོན་བྱས། ཁོ་ག་རེ་ཡིན་ན། ཁོའི་རྒྱབ་ལྗོངས་དེ་ལ་ཅིག་ལྟ། དམིགས་ཡུལ་དེ་ལ་ལྟ། ཁམས་པའི་ཞེན་ཁོག་ཡིན་ན་ཁོས་ད་ལྟ་བར་དུ་ཁམས་པ་ལ་ག་རེ་ག་རེ་བྱས་ཤག་ཕན་ཐོགས་པའི་ལས་ཀ་ག་རེ་བྱས་འདུག་དབུས་གཙང་གི་ཞེན་ཁོག་བྱས་ན་དབུས་གཙང་གི་ཕན་ཐོགས་པའི་ལས་ཀ་ག་རེ་བྱས་ཤག་ཅིག་ལྟ་དང་། ག་ཡེ་བྱས་མི་འདུག་ན་ཨ་ནི་ད་ལྟ་དེ་བཤད་བསྡད་པ་དེ་ག་རེ་རེད། འདི་ཚོ་དེ་ང་ཚོ་ཞིབ་ཚགས་པོ་བྱས་ནས་དེར་ཁ་ཚ་གོ་དུས་ཚོད་འདི་འདྲའི་གི་སྐབས་ལ་ཡ་ལ་ཚང་མ་གི་རི་བོང་ཅལ་འདྲོགས་མ་བྱེད་པ་བྱས་བྱས་ནི་དེ་འདྲའི་བྱེད་འོང་མཁན་ཚོ་ལ་ཡ་ལ་སྐད་འཕྲིན་གི་ཚོགས་པ་ནང་ལ་དེ་འདྲའི་དེ་རིང་ཡ་ཞེན་ཁོག་བཤད། སང་ཉིན་ཡ་ཞེན་ཁོག་བཤད། གནངས་ཉིན་ཡ་ཞེན་ཁོག་བཤད་འོང་དོན་ན་ཨོ་དེ་ག་རེ་རེད་ཤག་ད་དེ། སོ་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 ཁུངས་ནས་བལྟ་དགོས་རེད། ཁམས་པ་གཅིག་གིས་དེ་འདྲ་བཤད་ན་ཁམས་པ་ཚོ་གིས་ད་དོགས་ཟོན་བྱེད་དགོས་རེད། དབུས་གཙང་མི་གཅིག་གིས་དེ་འདྲ་བཤད་འདུག་ན་དབུས་གཙང་ཚོ་དོགས་ཟོན་བྱེད་དགོས་རེད། ཁམས་པ་གཅིག་གིས་ལབ་ན་འདི་ཉན་མ་རེད། ཡང་འདི་ཆོལ་ཁ་ཞེན་ཁོག་ལམ་སང་རྒྱག་ཤག་རེད། སོ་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 ཁུངས་ཀྱི་མི་འདི་ལ་ཞིབ་འཇུག་ཅིག་བྱེད་དང་། མི་འདི་སྐད་ཆ་དེ་ག་རེ་རེད། དེ་ཁེ་ཕན་དུ་སུའི་མགོ་འགྲོ་གི་འདུག་སོ་སོ་ཆོལ་ཁ་ལ་འགྲོ་གི་འདུག་ཨེ། གུང་ཁྲན་ཏང་གི་ལས་འགུལ་སྒྲུབ་འདུག་གི་འདུག་ཨེ། སོ་སོ་ཆོལ་ཁ་གི་ལས་འགུལ་སྒྲུབ་གི་འདུག་དེ་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་མ་བྱེད་པ་ཡིན་ན། ད་ལྟ་གུང་ཁྲན་ཏང་གི་འགྲོ་སོང་མང་པོ་ཅིག་བཏང་བྱས་ནས་ང་རང་ཚོ་བོད་པ་དེ་ག་རེ་ཟེར་གི་རེད། ཨབ་སུ་མ་འདུག་ཡ་བཟོ་ཡ་གི་ འཆར་གཞི་འདུག་སེ་བྱས་བསྡད་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མ་གིས་དེ་ཐུགས་བསམ་ཤེས་བྱས་ནས་ཨ་ནི་དོགས་ཟོན་ངེས་པར་དུ་བྱེད་དགོས་ཡ་གི་དུས་ཚོད་ངེས་ཅན་ཅིག་ལ་ཡ་ལ་སླེབས་བསྡད་ཤག་བྱས་ཙང་དེ་ཡིན་དུས་ང་རང་ཚོ་ཆོལ་ཁ་གསུམ་དང་ཆོས་ལུགས་ཡོངས་སུ་རྫོགས་པ་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་ག་ཚད་བརྒྱབ་པ་ཡིན་ན་ཚང་མ་དེ་བེད་མེད་ཆགས་ཡག་གི་ཉེན་ཁ་ཆེན་པོ་རེད། དེ་ཡིན་དུས་རྒྱལ་བའི་བཀའ་དགོངས་སྒྲུབ་དགོས་ཡོད་ན། ཆོས་ལུགས་ཆོལ་ཁ་མཐུན་སྒྲིལ་དེ་གཙོ་བོ་ཟིན་པའི་ཐོག་ནས། ཨ་ནི་གཅིག་མཚམས་མཚམས་ལ་ཡ་ལ་དེ་འདྲས་ཀྱི་ཚོར་བ་སླེབས་འོང་དུས་ནས་དེ་དུས་བསམ་བློ་ཅིག་བཏང་། ཨ་ཙི་ངས་དེ་སྐད་ཆ་དེ་བཤད་པ་ཡིན་ན། ཨ་ནི་ཆོལ་ཁ་མར་བར་དུ་ལ་ཕོག་ཐུག་འགྲོ་བ་ཡིན་ན། ཨ་ནི་འདིའི་རྐྱེན་བྱས་ནས་ཨ་ནི་མང་པོ་ཅིག་ལ་འཁྲུག་ཆ་ཐེབས་སོང་བ་ཡིན་ན་རྒྱལ་བའི་བཀའ་དང་ངས་འགལ་འགྲོ་གི་འདུག་དེ་ཡིན་དུས་ངས་དེ་མི་རིགས་ཀྱི་རྩ་དོན་ལ་ཡང་གནོད་སྐྱོན་བཏང་གི་འདུག་དེ་རྩ་བ་ནས་འགྲིག་གི་མི་འདུག་བསམ་པ་གི་བསམ་བློ་བཏང་བྱས་ནས་ཨ་ནི་དེ་འདྲའི་གི་རིགས་དེ་ལ་ཡ་ལ་རྣམ་པ་ཚོ་ཚང་མ་གི་དོགས་ཟོན་ཡག་པོ་ཅིག་གནང་རོགས་བྱོས་ཟེར་དོ་ནི། ཨོ་དེ་དེ་ཞུ་ཡ་ཡིན། ཨ་ནི་དེ་ཡིན་དུས་ཨ་ནི་མཐའ་དོན་དེ་ལ་ཡ་ལ་ཨ་ནི་ད་རིང་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ང་ལ་དེ་ད་སྐད་ཆ་བཤད་ཡ་གི་གོ་སྐབས་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན། གསང་བ་གསུམ་གྱི་མཛད་པ་འཕྲིན་ལས་ཐམས་ཅད་ཡར་ངོའི་གི་ཟླ་བ་དང་དབྱར་གྱི་མཚོ་མོ་བརྡོལ་བ་ནང་བཞིན་གོང་ནས་གོང་དུ་འཕེལ་བ་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ལ་མགྱོགས་མྱུར་དུ་ཕེབས་ཡ་གི་དེ་ནི་ག་རེ་ཟེར་གི་རེད། སྨོན་ལམ་རྒྱག་ཡ་ཡིན་ཟེར་དེ་ཞུ་ཡ་ཡིན། ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚེ་དབང་རིག་འཛིན་ལགས་དང་དགེ་བཤེས་མཆོག་ལྡན་ལགས་གཉིས་ལ་བཀའ་སློབ་ཟབ་རྒྱས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི། དེ་ནས་ད་ད་ལྟ་བཀའ་སློབ་འདི་གའི་གཙོ་བོ་ཡིན། དེ་ནས་ད་གཞས་སྣ་ཁག་གོ་སྒྲིག་ཞུ་གི་ཡིན།